མར་ཡོང་། ད་ད་རིང་ཨབ་ཌེ་ཊི་དེ་སྤྲད་འོ་ར། ཆུ་བོ་ཡིན་སྐར་མ་2་རེད་ཤག་ཨ་ནི་ད་ད་རིང་ཁོང་ཚོ་གི་དང་པོ་ཁོང་ཚོ་གི་བི་ལོག་བཟོས་འདུག་ཨ། ད་ཆུ་ད་ཉེན་ཁ་ལ་ན་ག་ར་ཆུ་ཆེན་པོ་ཆགས་བསྡད་འདུག་གང་ནས་གང་ནས་ཅིག་ལས་ཀ་ཌེམ་འགྲོ་ཡོད་རེད་ས་དེ་ཡང་པྲོ་ཇེཀ་མང་པོ་འགྲོ་གོ་ར། འོ་དེ་ཆུ་གློད་ཆེ་གོ་ར་ཟེར་ར། ང་ལ་འགྲོ་སྟེ་འོ་ར་ཁོང་ཚོ་གི་མ་ས་ལ་རྒྱག་ཡ་སི་ཊར་ཊི་བྱེད་ས་ཞིག་ར། ཨ་བར་དུ་སྟེང་ནས་ཆུ་ར། ཡ་ཨ་ནི་ཚང་མ་ལ་དེ་མ་རང་ཅག་ཡོང་བྱེད་ད་དང་པོ་ཁོང་ཚོ་སེ་ཊིང་བྱེད་ས་ད་ད་རེས་ཁོང་ཚོ་གི་འདི་ནང་ལ་མ་ས་ལ་རྒྱག་ཡ་འདུག་ར། ཨ་ནི་སློབ་གྲྭ་ནང་འགྲོ་མཐོང་སོང་བ་འདི་ན་ཞིག་གི་ད་རེས་ཀྱི་ཨབ་ཌེ་ཊི་དང་ཨ་ནི་སང་ཉིན་གྱི་ཨབ་ཌེ་ཊི་ཉི་མ་ད་ད་རེས་གཟའ་ག་རེ། པ་སངས་རོ། གཟའ་པ་སངས་བྱས་སང་ཉིན་སྤེན་པ། ཉི་མ་ཉི་མ་གཉིས་གསུམ་སྐད་ཅིག་མཉམ་དུ་སྡོམ་ཞིག་ངས་བླུགས་རོ། ཨ་ནི་བི་ཌི་ཡོ་དེ་རྒྱུན་རིང་པོ་ཆེ་གི་ད་ནི་དགོངས་པ་རྒྱུན་མ་སོང་བ་ཞིག་ར། ད་ད་ད་འདུག་སེ་ངས་མ་བཏོན་རོ། ཁོ་ཚོ་མ་ས་ལ་ཞོགས་ཀས་མ་བཏང་ཤེས་སོང་ར། བཏང་ས་འདུག་ཞོགས་ཀས་མ་ད་འདི་ན་མ་ས་ལ་ཏི་སི་སི་སི་ཊར་ཊི་བྱེད་ས་རེད་ཞོགས་ཀས་ནི་རོ། འདི་ནང་འོ་ཀྱང་ཡ། ཨ་ནི་ངས་འདི་སྟོན་གྱིན་ཞུ་རོ། ཨོ་ཨ་ནི་སྐད་ཆ་ཅིག་དང་པོ་ངེད་ཀྱི་བརྙན་ཐུང་ནང་ལ་ད་ལྟ་ལས་ཀ་བྱེད་མཁན་དེ་གི་ལ་ངས་བསྒྱུར་བཏང་ཡོད་ར། དེ་ང་ར་ཐོན་བཏང་ཡོད་ར། ད་སེམས་པ་ས་ཀ་ད་བ་ར་ཨ་ནི་སེམས་པ་ད་ལྟ་འདི་དུ་བསམ་སོ་བཏང་ཡོད་ར། བརྙན་ཐུང་གཟིགས་བྱས་ར་ཨ་ནི་ང་ལ་ད་ལྟ་དང་པོ་འབྲེལ་བ་བྱེད་བྱས་ཨ་ནི་ལས་ཀ་བྱེད་མཁན་ལ་ནི་བསྒྱུར་ཅིག་བཏང་རོགས་བྱེད་ད་ཟེར་ར། ཨ་ནི་ཁོ་རང་གིས་ད་ལྟ་ང་ལ་ར་ཨ་ནི་དངུལ་བསྐུར་ར། ཨ་ནི་ངས་ད་ལྟ་ཉིན་གུང་རྒྱབ་ཟིན་ཁོང་ཚོ་ལ་འོ་དེ་བཏང་ཡ་ར། ཨ་ནི་དེ་མ་ཟད་ཆུ་ཆེ་ལ་ཡ་ར། ཨ་འདྲེ་ཨ་འདྲེ་འཛམ་གླིང་ནང་མི་ཨ་འདྲེ་འདྲེ་ཡོད་རེད་ལས་ད་མི་སེམས་པ་བཟང་པོ་དེ་འདྲ་ར། ཡ་ཡ་ཨ་ཡི་སྟོན་གྱིན་ཞུ་མ་རེད། ཆུ་ནང་ལོགས་ལ་ཨར་སི་སི་རྒྱག་ས་རེད་ལས་ཁ་སང་ནས། ད་ད་ད་ཡང་ཆུ་ཆེན་པོ་འདུག་ད་ཞུ་གི། ད་ཉིན་གུང་རྒྱབ་ཟེར་བ་ནི་མི་འདི་ཕལ་ཆེར་ཅན་ཅུང་འདུག་དགོང་དག་ཟེར་གི་འདུག་ཡ། ཀྲུ་ཞིག་བཏང་བ་སོང་ཙང་། ཨ་ནི་ཁ་སང་ངའི་བརྙན་ཐུང་གཟིགས་བྱས་ནས་ན། ཨ་ནི་ཞལ་འདེབས་ཞེ་དྲག་བཟོ་བ་ཁོང་ཚོ་ལ་ཀྲུ་ཞིག་བཏང་རོགས་བྱེད་ད་ས། ཨ་ནི་ད་ངེད་ཀྱིས་ད་ལྟ་འདི་ཞིག་ཀྲུ་ཞིག་བཏང་ཡ་རོ། बोतल, बोतल एक ड्यू दे दो। ཡ་ད་ད་ལྟ་ང་དེ་གྲང་མོ་ཉོ་གི་ཡོད་ར། ནི་ལས་ཀ་བྱེད་མཁན་གྲང་མོ་བཏང་ཡ་འབོ་ཀབ་དེ་དེ་ན། फिर आइसक्रीम देना, छह इतना। ར་ནི་དུས་སེ་ཨའི་སི་ཀྲིམ་པོ་ཆུང་བ་དྲུག་འདུག་ད་རེ་ཡོད། लाला, टोटल कितना हो गया? 590। 590। हाँ। चल, चल, ठीक है। ཡ་ཡ་ཨ་ནི་སོབ་ཏོ་ཞིག་མ་འདུག་ར་གྲང་མོ་ཞིག་བཏང་འོ་ར། ཨ་ནི་ཡ། གཅིག་དེ་གཉིས་དེ་ཤི་ཤི། གཉིས་བྱས་ལ། གཉིས་དེ་ཤི། ཡ་ད་ད་ད་གྲང་མོ་དེ་དེ་གའི་ཉོ་གི་ལས་གྲང་མོ་གཅིག་ཉོ་ཡིན་ནི་ག་བ་ད་དེ་གའི་ཉོ་ཡིན་པ་ག་བ་དེ་གའི་ཡག་ག་འགྲོ། ག་བ་རེད་ག་བ་ག་བ། ཡ་ཡ་ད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 ེ་ལཱསི་ཊི་ཊི་རིབ་ཞིག་ཤི་ཨ་དེ་ནས་ཁོ་ཚོ་བྷི་རེག་བྷི་རེག་ག་ད། भाई, आसान नहीं है भाई, काम करने वाला आसान नहीं है। अभी घर में आप लोग आराम से बैठे हैं ना, अपना आजकल बंदा लोग ना बड़ा मजा करते हैं। हैं? अपना माँ बाप का है ना फिक्र है भाई। हो गया, हो गया। चलो, rest time, rest time. ཡ་ད་ག་བ་སྟོང་ར་ཚང་མ། ཚེ་པ་ཡ་དང་ང་ཚོ་ངོ་ནོར་བར་ཆེ་ཞུ་བ་རུང་ཏི་སི་ལས་ཀ་བྱེད་པ་ཅི་འདྲ། ཡ་ད་ཚང་མ་དུ་སིན་བྷི་རེག་ཊའིམ། ཇུས་བཏུང་། Thank you juice पिलाने के लिए। Okay, सब। फिर अम्मा जी तो बहुत काम करते हैं यार। उम्र कितने अम्मा जी की? उम्र ज्यादा बड़ा है ना। अम्मा जी को थोड़ा थोड़ा काम कराना, ज्यादा नहीं कराना। मानते हैं ना, तो हल्का काम करते फिर उसी में घुस जाते हैं ना। हाँ, थोड़ा थोड़ा आराम आराम से, ज्यादा वो भारी वाला नहीं चलना। चलो ठीक है फिर, ठीक है। Okay, okay, okay. ཡ་ལགས་སོ། ད་ད་ཉིན་གུང་གི་རྒྱབ་བྱས་after lunch ཁོ་ཚོ་ལས་འགོ་ཚུགས་སོང་། ད་ཏིས་ཀྱི་ལ་ཆུ་ཚོད་2་ཀམ་14་ཤ་སོ། ད་ལྟ་བ་འགྲོ་ར། ད་ཁོང་ཚོ་མ་སི་ལ་བེམ་སི་ཏུ་ཀྱང་ལྟ་ར་མ་རེད། བ་འགྲོ་ར། ཨ་ད་ལྟ་ངལ་གསོ་རུ་རྒྱ་ངལ་ཞེ་དེ་པ་ཡ་ཞེ་ཏིས་རེ་སི་ཊི་བྱེད་དེ་པ་ཡ་ནི་དེ་མ་གཏོང་གོ། ཡ་ད་དེ་ཁོང་ཚོ་གི་མ་སི་ལ་རྒྱང་དུ་ར་ལྟ་དུ་སི་ནི་ང་ནི་སོབ་སོ་ཤི་ནི། वाओ, लिफ्ट में। ཡ་ད་ཁོང་ཚོ་ད་པའིབ་འདི་ཉིན་གུང་རེ་སི་ཊི་བྱེད་རོགས། Lunch time. ད་ལྟ་འདི་ན་མཁྲེགས་པོ་ཞིག་འདི་ན་ཀེ་མི་ཀལ་རོ་འདི་གི་ད་འདི་ན་པའིབ་ཆད་སོང་། ནང་ལོགས་གང་ས་འཇམ་ཆད་སོང་། ད་ལས་ལོ་མི་འདུག་ལས་དེ་པའིབ་ནང་ལོགས་གང་ས་ལ་དེ་མ་སི་ལ་ཁང་ཡོང་གི་ཉིན་གུང་ཁོང་ཚོ་ལན་ཆི་བྷི་རེག་གི་འདུག་དེ་ནང་ལ་ཐར་འདུག་ཨ་འདི་མཁྲེགས་པོ་ཆེ་གང་ཅི་ན་ན་འདི་ཀེ་མི་ཀལ་ཡོད་རོ། ངོ་ཆེན་དེ་དང་མཐོང་གི་རེད། ནང་འོག་དེ་དང་མ་སི་ལ་ཚང་མ་ནང་འོག་ཁ་རེད་འདུག་ལས་སོ་ལས་དེ་མ་སི་ལ་རེད། མ་སི་ལ་གང་རེད་ཟེར་འདུག་ཡ་ད་དེ་འདྲ་ཁོང་ཚོ་གི་འདྲ་ཞོགས་ཀས་ནས་བྱས་ཏེ་སེ་ཊིང་ད་དང་པོ་བྱེད་ས། དུ་ཞོགས་ཀས་ནས་དུ་ན་མཐོང་ས་ཆུ་ག་འདྲ་ཆེན་པོ་རེད། ད་ད་ལྟ་ཆུ་ཏོག་ཙམ་ཆུང་ཆུང་བྱས་འདུག་པ་དེ་ཆུང་ཆུང་ཆེ་ད་ཆུ། ཆུ་ཉུང་འགྲོ་ད་ཕ་གི་དེ་བ་ལེ་པ་འདི་འདུག་དེ་ཤེས་ཡ། དེ་ཏིས་ཉུང་འགྲོ་ཞིག་ར། ཨ་དེ་ན་ཁོ་ཚོ་མ་སི་ལ་འདུག་སེ་འདུག་སེ་རྐྱང་ས་ཞིག་ར། ད་ད་ལྟ་མ་སི་ལ་འདི་དགོང་དག་བར་ཕ་གི་བར་དུ་ལོཌ་བྱས་ད། ད་དེ་སོང་ཟེར་ད། འདི་ལིབ་གཅིག་འདི་ད་རེས་རང་ཚ་ས་ད། ད་རེས་ཆེ་ཞིག་ར། ཡ་ད། ཨེ་ག་རེ་ད་ག་རེ་ད། ར་ཤན། ཨ་ལེ། འདི་རོང་པོའི་ཐོག་ག་རེ། ཨ་ལེ། ཡ་ཡ། ཡ་ཡ་ད་ཁོང་ཚོ་ད་ཆུ་ཚོད་ག་ཚོད་རེད་ད། ཨོ་ལྔ་པ་ཏག་ཏག་ཞིག་ལྔ་པ་ཏག་ཏག་ཨ་སོ་ཨ་སོ་སོ་སོ་སེ་ཤ། ད་རེས་ཀྱི་བརྙན་ཐུང་རེ་གར་ཙམ་བྱེད་ར། སང་ཉིན་གྱི་བརྙན་ཐུང་ནང་གོ་སབ་རྒྱ་ཆེ་སྟོན་གོ་ལ་ཡ་ཡ་ཡ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ད་རེས་ཉི་མ་གཉིས་པ་དེ་ར། ད་ད་རེས་ཉི་མ་གཉིས་པ་བྱས་ད་ཞོགས་ཀས་ཆུ་ཚོད་ཧོ་སུམ་ལ། ཨ་ནི་ད་དེ་འདྲ་ཞོགས་ཀས་ཅིག་ལྟ་འོ་སོང་ས་ངས་མ་མ་ནི། བདུན་དང་སྐར་མ་50་ཧོ་སུམ་བརྒལ་བ་མ་སུམ་ཟེར་དུ་རོ། ཡ་ཨ་ནི་ད་ལྟ་ངས་དེ་གོམ་པ་འགྲོ། དེ་སྐོར་ར་སྐོར་ཡོད་ས་དེ་སྐད་ཞོགས་ཀས་དེ་ཁ་ས་ཆར་པ་རྒྱག་ནི་ངས་རྙེད་དེ་བ་ནི་ཡ་སྣུམ་ཨོ་ཡིལ་བྱེད་ཡོད་དེ་གང་ལ་གང་ལ་རྫ་ཆེ་སྣུམ་བླུགས་ཡོད། སྐད་ལག་འགྲོ་འདུག་ར། ད་ད་རེས་ལྟ་འོ་ར་རྒྱུན་རིང་པོ་ཅན་སྐད་རྒྱག་འགོ་ཚུགས་སོ། ངས་རེ་ཅིག་ལྟ་འོ་མ་རེད། ཡ་ད་ནི་མ། དུ་ཞིག་འདི་ཨོ་ཡིལ་འདི་གང་ཐོག་ག་ཙམ་བྱས་དང་པོ་འདི་དེ་ཤ་ཤ་ར་གོམ་པ་སྐོར་ར་ཞིག་འདུག་འདི་སྐད་ཞིག་གོ་ད། ཨོ་འདི་ཨོ་འདི་སྐད་དེ་ལས་ད་ང་ཡ་འདི་ཐོག་གང་ཙ་ར་ཁོང་ལབ་ཀན་ཨ་འདི་གང་མི་འདི་འདི་ཨོ་ཡིལ་འདི་བྱེད་འོ་ར། ཡ་ཡ། འདི་ཁར་ད། ཁ་སང་རང་ལ་ར་འོ་ནས་གསུམ་ད། གས་གས་ན་སྤུས་ཚ་ཞིག་མ་རྒྱ་ད་ད་འདི་རི། འདས་པོ་དེ་ལས་ས་ཤོག་དེ་ནི་མ་གཡོལ་ཁ་རེར། ད་ཁོ་ཚོས་དེ་དེ་མཐོང་དགོས་ས་མ་རེད། འདིར་ད། དར་ལྕོག་དེ་ནས་མཐོང་དགོས་སམ་ཁོང་ཚོས། ད་དེ་ཁའི་དེ་གམ་སུ་རྒྱ་ས་ཤོག་གི་དེ་ནས་མ་བུ་དུ་འགྲོ་ཡ་ལ་ཁོང་ཚོ་ག་རེ་ཡོད་ད། མ་གཡུ་ཡ་རེད་གཡང་གཡང་རེད་ནི། དེ་བ་རིན་པོ། དེ་གམ་བུ་དུ་ལས་ས་ཤོག་གི། འོ་ད་གོམ་པ་ག་ས་ཨེ་ལོམ་དུ་དེ་ནས་དེ་ལས་བར་ར། དེ་ནས་དུ་སི་ས་འོ་རེད། དེ་ནས་ཕར་འགྲོ་ར། ཨོ་ཕ། ཡ། ཡ། ད་ངེད་ཀྱི་ལ་ལ། འདི་རེད་ད། འདི་ནང་ལོགས་ལ་ཨོ་ལིང་བྱེད་པ། འདི་ཁ་ཐུག་འདི་རེད་ད། ཨོའི་ལིང་འདི་ན་བྱེད་དགོས་རེད་ལེ། དེ་སུ་རེད་ད། དེ་སུ་རེད་མ། ད་འདི་ནས་མར་འགྲོ་ལྟ་བ་ར་སྐད་སྐད་དེ་ག་ཡ། འདི་གམ་ཅི་ཡི་ད་རེད་ད། མ་ཤེས་ད། ཡ་ད་མར་འགྲོ་ལྟ་བ་ར། ཨོ་ཡ། མ་ཕམ། ཡ་ད་ང་མར་བབས་སོང་བོ། ད་ཅིག་ལྟའོ་སྐད་ག་ཡི་རང་ག། ཡ་ཡི་དེ། འགྲོ་ར། ཉ་མོ་བ་ལིང་ཆེར་ག་རང་བ་ལི་ལ། དེ་སྐད་འདུག་བས། འཇམ་དུ་རེད་ཆ་ས། འདི་རེད་ལས་འདི་པྲོབ་ལེམ་འདི་གང་ནས་མ། ཡ་ཡ། ཨོ་ཁེ། ཡ་ཡ་འདི་ནས་མ། གཙང་པོ་འདི་ནས་མ་ཞིག་འགྲོ་སྟོན་ར། ཞོགས་ཀའི་ཆུ་ཆད་འགྲོ་དགོང་དག་སེང་ཆུ་ཆད་འགྲོ་ཟེར་ར། འཐུང་གི་ད། གཟུགས་པོ་འགྲོ་ས་ཁྱིམ་ཉོ་ཤ་འགྲོ་ད་དེ་ལ། འདི་ནི་མ་རྐྱེན་རྩ་བཟོས་ར་མ་བབས་ཤིག་དེ་གཟུགས་པོ་འགྲོ་ས་ཁྱིམ་ཉོ་ཤ་འདི། ཡ། ད་ཆུ། ཆུའི་ལེ་ཝལ་ད་འདི་རེད་འདུག་ལེ་ད། ད་ཁ་སང་ལས་དེ་ཆད་འགྲོ་གི་རེད་ཞུ་ད། ཆུ་ཆེན་པོ་ཆགས་ཡོད་འདུག་ད་བ་ཧ་དེ་གས་ད་མཐོང་གི་འདུག་ཞོའི། ད་དེ་ཁོང་ཚོ་དང་པོ་པའིབ་གཙང་མ་བཟོས་འདུག་དེ། གཞན་པ་འདི་ནང་ལ་དེ་འདི་མ་ཊི་རི་ཡལ་འདི་ཚང་མ་ལྷག་གོ་རེད་ད། མཁྲེགས་པོ་ཅིག་ཞོ་གི་ལས་ཀ་བྱེད་མ་ཐུབ་བྱུང་ལེ། ཡ། ཨོ་ཙི། ད་དང་པོ་ཁོང་ཚོའི་བླུགས་བཞག་པ་དེ། ཡ། དེ་ནས་འདས་པོ་དེ་ཚར་འདུག་ཨོ། ད་ཕ་གི་དེ་ནི་མ་ད་ཆུ་ཆད་འགྲོ་ད་ལམ་ཁ་ཁ་སང་དེ་བཟོས་བཞག་གི་རེད་གི་ལམ་ཁ་དེ་ཆད་དེ། ད་དགོང་དག་པོ་དེ་ཡང་ཅུང་འགྲོ་ཏོག་ར། ཡང་དགོང་དག་སྐྱབས་སྤྲད་བར་ཉིན་མོ་རྒྱབ་སོང་ཡ་ནི། ནས་ཞོ་གི་ཞོ་གི་འདུག་སོ། ཡ། དང་པོ་ཁོང་ཚོ་འདི་རྒྱང་རོ། ཨོ་ཁེ། ཡ་ཡ་ནི། ད་ལྟ་ན་ཇིམ་འགྲོ་རོ། འདི་རྗེས་ལ་ཇིམ་འགྲོ་ཞིག་མར་ཡོང་གི་རོ། འདིའི་སྐབས་ལ་ཡང་ངས་ཏིས་ཁོང་ཚོ་ལས་ཀ་འགོ་འཛུགས་འདུག་ཨ་ནི་ག་འདྲ་ཞིག་ཡང་ཨབ་ཌེ་ཊི་ཏིས་སྤྲད་རོ། ཨ་ནི། ཡང་ཉིན་གུང་མ་སུབ་སྐད་དེ་ཁོང་ཚོ་ལ་ཡང་གྲང་མོ་ཞིག་བཏང་རོ། དེ་རིང་གྲང་མོ་བཏང་དགོས་ན་ག་བཏང་ཏའི་དེ་བྱུང་མ་རེད། ད་ཁ་སང་ངེད་ལ་ས་ང་ལ་ཌོ་ནེ་ཤན་ང་ལ་ཅིག་སྤྲད་ས་ཞལ་འདེབས་ཅིག་གྲང་མོ་བཏང་ཡ་ཆེད་དུ། འོ་འདི་ད་ལྟ་ང་པེ་ཤ་ལྷག་ཡོད་རོ། ཨ་ནི་ད་ལྟའི་ཉི་མ་གཉིས་ཕལ་ཆེར་གསུམ་ཉི་མ་གསུམ་གྲང་མོ་བཏང་ཡ་གི་ད་ང་ལ་ལྷག་ཡོད་ར་པེ་ཤ། ཡང་ད་རེས་པའི་ཁོང་ཚོ་ལ་གྲང་མོ་རུ་བཏང་ག་བཏང་ལྟ་བ་རོ། ཡ་ཡ། དེ་གམ་པོ་དེ་དགེ་བ་བསགས་བསོད་ནམས་དེ་དེ་ནི་མ་པོ་དེ་ཁྱེད་རྒྱལ་ལ་ག་རེ་ག་རེ། ཡ་ད་ལྟ་ན་ང་སློབ་གྲྭ་སླེབས་ར། ཁོང་ཚོ་ལས་ཀ་བྱེད་མཁན་དེ་འདྲ། ཆུ་ཚོད་ག་ཚོད་11། 11་ཞིག་ར། ཨ་ནི་མི་ཁོང་ཚོ་14་སོང་ཞེས་སོང་མ་དེ་རིང་ཉུང་བ་འདུག་ར། ཕྲུ་གུ་11་དེ་ནི་ཞེ་ཐོག་མི་འདུག་ཨ་ནི་འོ་ཞིག་ནི་ག་བ་གི་ཌ་པ་ཞིག་ཡོད། ཌ་པ་ཆུང་བ་ཆུང་བ་འདི་སྒོར་མོ་ག་ཚོད་20་རེད་ག་ཚོད་ཞིག་རེད། འོ་དེ་དེ་ཕི་ལེ་ཝར་ལོགས་ཀ་ལོགས་ཀ་ཞིག་ཉོས་ར། ཁོང་ཚོ་བྲེ་ཡིན་པ། ཡ་ཡ། འོ་ཉོས་ར། ག་བ་མིག་སི་ཕུ་རུཊ་ཚང་མ་དེ་ཆུང་ཆུང་ཞིག་འདུག་སྒོར་མོ་20་20་ཞིག་དེ་འདྲའི་གཏོང་ནས། ད་ལྟ་ག་བ་འདུག་སེ་ཉོས་ར། ཁོང་ཚོ་ལ་མ་ཅིག་སྤྲད། སོབ་སོབ་ཕྱིན། ཨ་རེ་མ་ཡང་ཨབ་ཌེ་ཊི་ཞིག་ཞུ་རོ། गर्मी में ठंडा पीना चाहिए, ऐसा, ऐसा। कोक वगैरह, कोक वगैरह ज़्यादा नहीं पीना चाहिए। चलो, ठीक है। ཡ་ད་ང་འགྲོ་སོ་དེ་བཏུང་ཞུ་རོ། ཡ་ད་ལྟ་ཁོང་ཚོ་ད་ལྟ་པའིབ་ད་མར་ནར་གོ་ད་ཁོང་ཚོ་ཡ། ཏིས། པའིབ་ཏིས་མར་ནར་གོ་རེད། ཡ་ད་མེ་ཤིན་གྱི་ལས་ཀ་ཚར་འདུག་ར། ནི་ཁོ་མེ་ཤིན་དེ་གཙང་མ་བཟོས་འདུག་དེ་བས་གཙང་མ་བཟོས་ན་དགའ་གི་འདུག་མེ་ཤིན་ངོ་ཅིག་ཡ་དེ་མེ་ཤིན་གྱི་ལས་ཀ་ཚར་ཟེར་ར། ང་ཆར་པ་བབས་གི་འདུག་ལེ། ཆར་པ་བབས་གི་འདུག་ཡ་ད་ང་ཚོ་བི་ལོག་འདི་ཚར་ཞིག་འདི་ཀམ་པི་ལིཊ་དུ་རེད་ཤག་ད་ནི་ཞུ་ཡོ། ཀམ་པི་ལིཊ་དུ་རེད་ཤག་ད་ཐུང་དུ་རེད་ཤག A few moments later. ཡ་དེ་ད་ང་ཚོ་དེ་གཙང་མ་བཟོས་ཏེ་ཤི་ར། པའིབ། ཡ་ད་ད་ཇེ་སི་བི་སྐད་བཏང་ས་ཁོང་ཚོ་གི། བ་དེ་ཕ་གི་དེ་བཟོས་བྱེད་དུ་ཡ། ད་པའིབ་གང་གཙང་མ་བཟོས་འདུག་ཤ་ཤི་ར། ད་ད་ལྟ་དེ་ཁོང་ཚོ་ལ་ཆ་ཞིག་བཏང་འོ་ར། ཨ་ལ་པི་ལེཊ་དེ་གི་ཀོ་ཨ་འདི་ནས་རྒྱ་ངན་ཟེར་ཅིག་ལ་ཅིག་ཡོད། ག་ཚོད་དང་། གསུམ་དང་སྐར་མ་52། བཞི་བ་ཟིན་འགྲོ། ཡ་ད་ཕེན་དེ་ཆ་ཞིག་བཏང་། ཨ་ནི། ད་ལྟ་ལས་ཀ་འགོ་ཚུགས་རེད། शहर में मिला के, हाँ। ད་ཇེ་སི་བི་འདི། ལྕགས་དང་གང་ལ་དེ་མོ་དེ། འདི་བོ་རུ་རྒྱན་གི་དང་འདི་བ་པི་ལེཊ་ག་ཚོད་བསྐོར་འདི་གཡུག་ས། འདི་གཡུག་ས་པི་ལེཊ། ད་ཚོ་འདི་བ་ལ་མ་སོ་རྒྱན་རུང་འདི་པི་ལེཊ་འདི་བ། ཁོང་ལ་པི་ལེཊ་བ་ལ། ད་འོ་འདི་སི་བེ་སོས་འདི་ན་ཕི་ལིབ་བྱས་འདུག་ར། འདི་བྱས་ནས་ཆུ་འདི་ཡི་ག་ཡར་བྱེད་ད། བ་པི་ལེཊ་ག་ཞིག་བསྐོར་འུ་ད། ཨོ་ད་པི་ལེཊ་འདི་བ་པི་ལེཊ་རེད། आप पीछे लाते हैं? हाँ। वो तो डोपी ले, डोपी ले। ཡ་ཡ་ད་ད་ལྟ་ཇེ་སི་བི་གི་འདུག་སེ་དུས་ཡོང་ཡ་མི་འདུག་ཆུ་དཔེ་ཆེར་ཆེར་འདུག་དེ་ཆུ་བཀག་ཡ་ཡོང་ཡ་མི་འདུག་ད་དེ་ཁོ་ཚོ་མོ་ཊ་དེ་ཇེ་སི་བི་དེ་རྗེས་བ་ནས་ཡར་འགོ་ཚུགས་ཡ་ཞིག་རོ། དེ་ག་རང་ཡིན་ད་རིང་གི་བརྙན་ཐུང་ཡོད། ཨ་ནི་དེ་ག་རང་མཚམས་བཞག་རོ། མ་རེད། ཡ་ཡ་བོད་རྒྱལ་ལོ།